རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། སྐར་མ་གཅིག་ཨོ་ཁེ། ཀའུན་ཊི་ཌའུན་ཅིག་ཡོད་པས། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། གསར་འགོད་པ་ཚང་མ་ལ་ཡ། ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཞབས་ཞུའི་ལས་ཁུངས། ཨ་ནི་ཆོས་རིག་ལས་ཁུངས། ནང་སྲིད་ལས་ཁུངས། ཤེས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཞིའི་ངོས་ནས་རྣམ་པ་ཚོ་ཚང་མ་ལ་ཡ། གསལ་བསྒྲགས་ཞུ་ཡ་འདི། ད་འདས་པའི་ལོ་60་གི་ནང་ལོགས་ལ་ང་རང་ཚོའི་རྒྱ་བལ་གྱི་གཉིས་ལ་ཡ་གཞིས་ཆགས་དང་སློབ་གྲྭ་སྨན་ཁང་ཚང་མ་ལ་ཡ་ད་ཅིག་མཐུན་རྐྱེན་མང་པོ་ཞེ་པོ་ཅིག་སྦྱར་བསྡད་ཀྱི་ཡོད་རེད། འདིའི་གི་ད་ཅིག་གི་དེ་སྔ་1959 60་ར་གྲངས་ནས་བྱས་ཅིང་ད་ལྟ་བར་དུ་ད་མུ་མཐུད་བྱས་ནས་རོགས་པ་བྱས་བསྡད་པའི་གྲངས་ཐོ་འདི་གས་དེ་ད་ཕལ་ཆེར་ང་ཚོ་ལ་ཡོད་མ་རེད། ད་ཡིན་ན་ད་འཛམ་བུ་གླིང་འགྱུར་འགྲོས་ཀྱི་ཐོག་ནས་ཨ་ནི་ཁྱིམ་ཐོ་གྲངས་བཤེར་བྱེད་ཡ་འདི་ཁྱིམ་གལ་ཆེན་པོ་ཞེ་པོ་ཅིག་དེང་སང་བརྩི་བསྡད་ཀྱི་ཡོད་རེད། རྒྱལ་ཁབ་ཆེ་ཚང་མ་བྱེད་ཀྱི་ཡོད་རེད། ལྷག་པར་དུ་རྒྱ་གར་གྱི་ནང་ལོགས་ལ་མངའ་སྡེ་མངའ་སྡེ་མངའ་སྡེ་བྱས་ཅིང་བྱེད་ཀྱི་ཡོད་རེད། བྱས་ཙང་ཕྱི་ལོ་2022་ཕྱི་ཟླ་5་པའི་ནང་ལོགས་ལ་ཡ་ད་ང་ཚོ་སྤྱི་ཚོགས་ཞབས་ཞུའི་ལས་ཁུངས་བཞི་དྲུང་ཆེ་ཚོགས་འདུ་གི་ཐོག་ལ་ད་ང་ཚོ་ཁྱིམ་ཐོ་གྲངས་བཤེར་འདི་བྱེད་དགོས་འདུག་ཁྱིམ་ཐོ་གྲངས་བཤེར་བྱས་པ་འདྲ་བྱས་ན་ཨ་ནི་གནས་སྟངས་གསལ་པོ་ཞེ་པོ་ཅིག་ཧ་གོ་བའི་ཐོག་ནས་ཨ་ནི་ང་ཚོས་ལས་ཀ་བྱེད་ཡ་འདི་ཚོ་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་འདི་ཚོ་ཨ་ནི་ཏག་ཏག་ཚད་དང་ལྡན་པ་དེ་འདྲ་བྱེད་ཐུབ་ཀྱི་འདུག་དེའི་ཉམས་མྱོང་འདི་ད་ང་ཚོ་དཔེ་བཟང་ས་ལ་ལྟ་དགོས་ཀྱི་ཡོད་དུས་ཨ་ནི་རྒྱལ་ཁབ་དང་མངའ་སྡེ་དང་དེ་ཚོ་ལ་གཅིག་ལྟ། ལྷག་པར་དུ་འདས་པའི་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་ན་2017་ནས་ཨ་ནི་2022་བར་དུ་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཨ་ནི་ག་རེ་ཟེར་དགོས་ད་ཁྱིམ་ཐོ་ཞིབ་བཤེར་དེ་ཐེངས་གཉིས་གནང་ཡོད་རེད། གནང་བ་དེ་ད་ཡིན་ནའི་འཕྲོད་བསྟེན་ལས་ཁུངས་ལ་མི་ཆ་ཞེ་དྲག་མེད། ཨ་ནི་ཅིག་འགྲོ་གྲོན་བཏང་ཡ་ཞེ་དྲག་མེད་དུས་ཁོ་ལ་དཔག་པའི་ཅིག་བྱས་ཡོད་དུས་དེ་གའི་དེ་འཕྲོད་བསྟེན་ལས་ཁུངས་ཀྱི་ཉམས་མྱོང་ལ་ལྟ་ན་དེ་ལ་གཞི་བཞག་བྱས་ནས་འཕྲོད་བསྟེན་གྱི་འཆར་གཞི་དེ་ཚོ་བཏིང་པའི་སྐབས་ལ་ཨ་ནི་ཚགས་ཚུད་པོ་དང་ཨ་ནི་དོན་དང་ལྡན་པ་དང་ཨ་ནི་གྲངས་ཚད་བསྐོར་བའི་སྐབས་ལ་གྲངས་ཚད་དེ་ཚོ་ཏག་ཏག་ལོངས་པ་དང་དེ་འདྲ་ཡོང་གི་ཡོད་དུས་ང་ཚོའི་ངོས་ནས་ཁྱིམ་ཐོ་བསྡུ་རུབ་བྱེད་ཡ་དེ་2022་ནས་ཨ་ནི་ཅིག་དངུལ་ཐབས་ཤེས་བྱེད་ཡ། ཨ་ནི་དེ་ག་ནང་བཞིན་ཁྱད་ལས་པ་དང་པོ་དེ་ང་ཚོ་ཌོག་ཊར་བློ་བཟང་ལགས་རེད། ཌོག་ཊར་བློ་བཟང་ལགས་དེ་སྔ་འཕྲོད་བསྟེན་ལས་ཁུངས་ཀྱི་ཁྱིམ་ཐོ་གྲངས་བཤེར་གྱི་ད་འགན་དང་ཨ་ནི་འཆར་གཞི་བཏིང་མཁན་ལྟེ་བ་ཅིག་ཆགས་བསྡད་ཀྱི་ཡོད་དུས། ཨ་ནི་དེ་དང་མཉམ་དུ་ང་ཚོས་ཅིག་གྲངས་ཐོ་འདི་གའི་འདི་བསྐྱར་དུ་ཞིབ་བཤེར་བྱེད་མཁན་འདི་བསྟན་འཛིན་སྒྲོལ་མ་ལགས་སྔོན་མ་འཕྲོད་བསྟེན་ལས་ཁུངས་ཀྱི་ད་ཀམ་པུ་ཊར་ཕྱག་ལས་གནང་མཁན། ཨ་ནི་དེ་ག་ནང་བཞིན་ད་དེའི་གི་རྗེས་ལ་ང་ཚོ་ལས་ཁུངས་བཞི་ཆགས་འགྲོ་དུས་རྒྱ་ཆེན་པོ་འདྲ་བོ་ཆགས་ཀྱི་ཡོད་རེད། ཆགས་ཀྱི་ཡོད་དུས་ཨ་ནི་ང་ཚོ་རྒྱ་གར་གྱི་ཨ་ནི་Tibet Fund་གི་བརྒྱུད་ནས་བྱས་བྱས་ནས་རྒྱ་གར་གྱི་ད་མངའ་སྡེ་མངའ་སྡེ་དེ་འདྲ་བོགས་མ་ལེན་བྱས་ནས་ཁྱིམ་ཐོ་གྲངས་བཤེར་བྱེད་མཁན་གྱི་ཚོགས་པ་ཆེན་པོ་དེ་འདྲ་གཅིག་གི་མཉམ་དུ་སྦྱར་བྱས་ནས་ཁོ་རང་མིང་ལ་ཡ་འདི་སམ་བྷོ་ཊི། ཁོ་རང་ཚོ་མཉམ་དུ་ང་ཚོ་སྒྲིག་བྱས་ནས་བྱེད་དུས་ཨ་ནི་ལས་ཁུངས་སོ་སོ་གི་དགོས་མཁོ་ག་རེ་འདུག་དེ་གས་དེ་ང་ཚོ་ཅོག་ཙེ་སྒང་ལ་སྤུངས། ཨ་ནི་ཁྱད་ལས་པ་གི་དེའི་དྲི་བའི་ངོ་བོ་བཟོས་བྱས་ནས་ང་ཚོ་བསྡུ་རུབ་བྱེད་ཡ་དེ་ད་2024་ཕྱི་ཟླ་2་པ་3་པའི་ནང་ལ་ཡ་འགོ་ཚུགས་ཀྱི་ཡོད། ཨ་ནི་འགོ་ཚུགས་ཡ་དེ་རྣམ་པ་ཚོ་དང་པོ་དེ་ང་ཚོ་གི་ད་གྲ་སྒྲིག་གི་བརྒྱུད་ལམ་གྱི་འདྲ་བོ་བྱས་ན་ཐོག་མར་ངས་ཞུས་པ་ནང་བཞིན་ད་ང་ཚོ་གཞིས་ཀྱི་དགོས་མཁོ་ཡིན་པ། ཨ་ནི་དགོས་མཁོ་དེ་ཨ་ནི་ལས་ཁུངས་སོ་སོའི་དགོས་མཁོ་ག་རེ་ཡིན་པ་དེ་གས་དེ་སྤུངས། ཨ་ནི་དེ་ནས་ད་འདུག་སེ་བྱས་བཞག་པ་མ་ཡིན་པ་ཨ་ནི་ཁྱད་ལས་པ་སྡེ་ཚན་གཅིག་བཟོས། ཁྱད་ལས་པ་གིས་ཨ་ནི་ག་རེ་ཟེར་དགོས་རེད། དབྱིན་ཡིག་གི་ཐོག་ལ་ཨ་ནི་ཡིག་ཆ་ཆ་ཚང་བཟོས། དབྱིན་ཡིག་འདི་གས་དེ་ཆ་ཚང་བོད་ཡིག་ལ་བསྒྱུར། ད་དུས་རིམ་ཏོག་ཙམ་འགོར་བ་རེད། དེ་ཡིག་ཆ་དེ་ཚོ་བོད་ཡིག་ནང་ལ་བསྒྱུར། ཡང་དེ་ཞུ་དག་བཏང་མང་པོ་བྱེད་ཡ་ཅིག་གི་བརྒྱུད་རིམ་མང་པོ་ཞེ་པོ་ཅིག་འགོར་བ་རེད། ཨ་ནི་དེའི་རྗེས་ལ་ད་2024་གི་ཕྱི་ཟླ་དང་པོའི་ནང་ལོགས་ལ་ད་ང་ཚོ་ཚོགས་འདུ་མང་པོ་ཞེ་པོ་ཚོགས་པ་རེད། ད་དེ་ནས་ཕར་མི་མང་ལ་གསལ་བསྒྲགས་བྱེད་ཡ། ལྷག་པར་དུ་ས་གནས་འགོ་འཛིན་རྣམ་པ་ཚོ་ད་ཕ་གིའི་གི་འགན་འཁྱེར་མཁན་ལྟེ་བ་ཡིན་དུས་སྐབས་ལ་ཁོ་རང་ཚོ་ས་ཁུལ་སོ་སོ་གི་ཨ་ནི་ཁྱིམ་ཐོ་བསྡུ་མཁན་གྱི་ཨ་ནི་ཅིག་གི་མི་གྲངས་འདི་གས་དེ་ང་ཚོ་འདི་ནས་ཡ་ཚད་གཞི་ནང་བཞིན་ཡ་ཐོ་གཞུང་ཡ་བཏང་ཡ། ཨ་ནི་དེ་གས་ལ་ཡ་ཟབ་སྦྱོང་ད་རྒྱ་གར་རྒྱལ་ཡོངས་དང་བལ་ཡུལ་བསྡོམས་པའི་ཟབ་སྦྱོང་བདུན་ཅིག་འདུག་ཡོད། ལྷོ་ཕྱོགས་ལ་གཉིས་བྱས། ཤི་ལི་གུ་རི་ལ་གཉིས་བྱས། སྤོན་ཊ་ལ་གཅིག་བྱས། རྡ་རམ་ས་ལ་ལ་གཅིག་བྱས། ལ་དྭགས་ལ་གཅིག་བྱས་ནས་ཟབ་སྦྱོང་བདུན། ཨ་ནི་འདིའི་ཟབ་སྦྱོང་དེ་ད་དང་པོ་དེ་ཨ་ནི་འདི་ཟླ་བའི་གི་ཕྱི་ཟླ་2་པའི་ཚེས་17་ནས་འགོ་ཚུགས་འགྲོ་གི་ཡོད། བྱས་ཙང་ཟབ་སྦྱོང་དེ་ལ་ཡང་ཨ་ནི་ཁྱད་ལས་པ་དངོས་སུ་བཅར་བྱས་ནས་ ཨ་ནི་གྲངས་ཐོ་བསྡུ་མཁན་གྱི་གཞོན་སྐྱེས་དེ་གས་དེ་ལ་ཨ་ནི་ཟབ་སྦྱོང་མར་གནང་ཡ་ཞིག་རེད། དེ་མཉམ་དུ་ས་གནས་འགོ་འཛིན་འམ་ལས་དྲུང་རྩིས་དྲུང་གང་རུང་ཅིག་བཅར་གྱི་ཡོད། དབུས་ནས་ནང་སྲིད་ལས་ཁུངས་ཀྱི་ལས་བྱེད་རྒན་པ་གཅིག་དང་ཨ་ནི་ས་གནས་ཀྱི་རྩིས་པ་གཅིག་བྱས་བྱས་ནས་ང་ཚོ་འདུག་བྱས་ནས་ཟབ་སྦྱོང་བདུན་འདུག་འགྲོ་གི་ཡོད། མདང་དགོང་ད་ས་གནས་འགོ་འཛིན་ཆ་ཚང་ལ་ཡ་སྡེ་ཚན་བཞི་ལ་བགོས་ནས་རྒྱ་གར་རྒྱལ་ཡོངས་དང་བལ་ཡུལ་བཅས་པའི་ཟབ་སྦྱོང་ག་རེ་ཟ་ཚོགས་འདུ་དྲུག་མུ་མཐུད་ཚོགས་པ་ཡིན། ཁོ་རང་ཚོས་ད་དངོས་སུ་འགོ་ཚུགས་ཀྱི་ཡོད་དུས་སྐབས་ལ་དངོས་སུ་འགོ་ཚུགས་པའི་སྐབས་ལ་ཁོང་ས་གནས་འགོ་འཛིན་ཚོ་གི་འགན་ག་རེ་ཆགས་ཀྱི་རེད། ཨ་ནི་ལས་སྟངས་ལས་ལུགས་ག་འདྲས་ལས་དགོས་རེད། རྩ་བའི་ད་ཟབ་སྦྱོང་སྐབས་ལ་ཡ་ཁ་གསལ་བོ་ཆགས་འགྲོ་གི་རེད། དེ་ཡིན་ནའི་འདི་ནས་ང་ཚོ་ལས་ཁུངས་བཞི་གི་རེ་བ་ག་རེ་རྒྱབ་ཀྱི་ཡོད། ལས་ཁུངས་བཞི་གི་སྐུ་ཚབ་འདི་ས་གནས་འགོ་འཛིན་ཡིན་པ་སོང་ཙང་ས་གནས་འགོ་འཛིན་གྱི་འགན་ཆ་ཚང་འཁྱེར་དགོས་ཀྱི་ཡོད་པ། འདིའི་ནང་ལོགས་ལ་ལྷག་པར་དུ་མི་མང་ཚོ་ལ་ད་མི་མང་ཚོ་གི་ཁ་ཤས་ཀྱིས་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་ཡག་གི་འདོད་པ་མ་བྱས་པ་ཡང་ཡོང་སྲིད། ཡིན་ན་ང་ཚོ་བོད་མི་ཅིག་ཡིན་པ་སོང་ཙང་འདས་པའི་ལོ་60ནང་ལོགས་ལ་བལྟས་པ་འདྲ་བྱས་ན་ང་ཚོ་མཉམ་རུབ་ཀྱི་ནུས་པ་འདི་ཆུང་དྲགས་པ་ཅིག་དང་སྤྱི་ཚོགས་ཅིག་ང་རང་ཚོའི་སྒྲིག་འཛུགས་ཅིག་སྤྱི་ཡོངས་ཅིག་བསམ་བློ་བཏང་ན་སྒེར་དེ་གལ་ཆེ་ཆགས་དུས་སྒེར་ལས་ཡང་ག་རེ་ཟེར་དགོས་རེད། གྲོང་སྡེ་ཅིག་ཐུག་ཡོང་དུས་གྲོང་སྡེ་དེ་ལས་ཡང་གཞིས་ཆགས་དེ་གལ་ཆེ་ག་རེ་ཟེར་གལ་ཆུང་ང་འགྲོ་སྲིད། ཨ་ནི་གཞིས་ཆགས་ཅིག་དང་སྒྲིག་འཛུགས་ཅིག་ཐུག་ཡོང་དུས་གཞིས་ཆགས་དེ་གལ་ཆེ་འགྲོ་བྱས་གཞིས་ཆགས་ལས་དོན་དེ་གལ་ཆེན་པོ་ཞུ་བྱས་ང་ཚོ་སྤྱི་ཡོངས་ཀྱི་ག་རེ་ཟེར་དགོས་རེད། ལས་ཀ་འདི་དོ་སྣང་ཆུང་ང་བྱས་པ་འདྲ་བྱས་ན་ག་དུས་ཡིན་ན་ང་ཚོ་སླེབས་སར་སླེབས་ཀྱི་མེད་པ་དང་རྗེས་ལུས་ཐེབས་འགྲོ་གི་ཡོད་པ་འདི་གནས་སྟངས་འདི་ལ་བལྟས་ཅིང་འདི་གས་དེ་ཆ་ཚང་ཅིག་ས་གནས་འགོ་འཛིན་ལ་ཡ་ང་ཚོས་ནན་པོ་བྱས་ཅིང་ས་གནས་འགོ་འཛིན་ཡོད་རེད། ལས་དྲུང་ཡོད་རེད། རྩིས་དྲུང་ཡོད་རེད། ཕལ་ཆེར་ང་ཚོ་ཚོགས་འདུ་བཞིའི་ནང་ལོགས་ལ་ཕལ་ཆེར་མི་50་60ཅིག་ལ་ཡ་ཚོགས་འདུ་ཆ་ཚང་ཅིག་གསལ་བཤད་ཞུས་ཟིན་པ་ཡིན། ད་ད་རིང་ཨ་ནི་ང་ཚོའི་གསར་འགོད་གསལ་བསྒྲགས་འདིའི་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་ནི་བོད་མིའི་སྒྲིག་འཛུགས་འམ་ཡང་ན་ང་ཚོ་སྤྱི་ཚོགས་ཞབས་ཞུའི་ལས་ཁུངས་ཤིག་གི་ངོས་ནས་འདས་པའི་ལོ་60ནང་ལོགས་ལ་ཨ་ནི་ཐེངས་དང་པོ་ཁྱིམ་ཐོ་ཞིབ་བཤེར་ཞུ་གི་ཡོད། ཨ་ནི་འདིའི་ནང་ལོགས་ལ་བོད་མི་ཚང་མ་མཉམ་རུབ་བྱས་བྱས་ནས་འཛུལ་རོགས་གནང་། ག་རེ་ཟེར་ན་འདི་མ་འཛུལ་བ་འདྲ་བྱས་ན་ཨ་ནི་ང་ཚོ་ལ་ཡ་ལས་ཁུངས་སོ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 འི་ལས་གྲྭ་སྒྲིག་པའི་སྐབས་ལ། ལས་དོན་ག་བའི་གལ་ཆེ་ཡིན་པ་དང་ག་གི་ལ་ཡ་མི་མང་ང་ལ་ཕན་ཐོགས་ཀྱི་ཡོད་པ་དེ་ང་ཚོས་ཚོད་དཔག་ཐུབ་ཀྱི་མི་འདུག་དེ་ལ་བལྟས་ཅིང་ད་རིང་ང་ཚོ་འབོད་སྐུལ་ཞུ་ཡ་དེ་ཨ་ནི་བལ་ཡུལ་དང་རྒྱ་གར་ནང་ལ་ཡོད་པའི་བོད་མི་ཡོངས་སུ་རྫོགས་པ་ཨ་ནི་འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་རོགས་གནང་། ད་མང་པོ་ཅིག་གིས་ད་ང་ཚོ་བོད་མི་སྒྲིག་འཛུགས་ལ་ཡ་ཞུ་ཞུ་བྱེད་དགོས་ཡ་གལ་མེད། ང་དཔལ་འབྱོར་གནས་སྟངས་ཨོ་ཙི་ཡོད་བསམ་བསམ་འདྲ་ཏན་ཏན་དྲན་སྲིད་ཀྱི་རེད། ཡིན་ན་ཡང་ང་ཚོས་དུས་རྟག་ཏུ་ག་རེ་དྲན་དགོས་ཀྱི་རེད་ཟེར་ན་མི་རྟག་པ་དེ་རང་བཞིན་རེད། འབྱུང་བ་བཞིའི་འཇིགས་པ་ཡོང་གི་རེད། རྐུ་ཇག་གི་འཇིགས་པ་ཡོང་གི་རེད། དེ་རིང་གི་ཡག་པོ་དེ་སང་ཉིན་གྱི་སྡུག་ཅག་ལ་འགྱུར་སྲིད་པ་རེད། དེ་རིང་གི་སྐྱོ་པོ་དེ་སང་ཉིན་གནངས་ཉིན་ལ་ཡ་ཡག་པོ་ཆགས་སྲིད་པ་རེད། གནད་དོན་འདི་ག་ལ་བལྟས་བྱས་ནས་ང་ཚོ་འདིའི་ལས་གཞི་འདི་ལོ་འདི་གཅིག་དང་ལོ་རྗེས་མ་གཅིག་པོ་ཆེད་དུ་མ་ཡིན་པའི་ཡོང་རྒྱུ་གི་ལོ་10གི་ནང་ལོགས་ལ་བསམ་བློ་བཏང་བྱས་ནས་འཆར་གཞི་སྒྲིག་གི་ཡོད་དུས་འདིའི་ནང་ལོགས་ལ་ཡ་བོད་མི་ཚང་མ་མཉམ་ཞུགས་གནང་རོགས་གནང་ཞེས་བྱས་ནས་ང་ཚོས་འབོད་སྐུལ་ཞུ་ཡ་དང་ངོ་སྤྲོད་ཞུ་ཡ་འདུག་སེ་ཡིན་ཞུ་ཡ་ཡིན། ད་ལྟ་འདི་ནས་མར་ནང་སྲིད་དྲུང་ཆེས་གསུངས་པ་ནང་བཞིན་རེད། ད་འདི་ཁྱིམ་ཐོ་གྲངས་བཤེར་འདི་ཨ་ནི་གལ་ཆེན་པོ་ཆགས་ཀྱི་འདུག་ཁྱིམ་ཐོ་ཞིབ་བཤེར་འདི་གནང་པ་ཡིན་ན་ད་ད་ལྟ་འདྲ་བོ་ཡིན་ན་ང་ཚོས་ལས་ཀ་ག་འདྲས་ཅིག་བྱེད་པ་ཡིན་ནའི་སྐབས་མཚམས་སྐབས་མཚམས་ལ་མར་འབྲེལ་བ་བྱས་ནས་གྲངས་ཀ་འདི་གཅིག་གནང་རོགས་བྱེད་དང་ལབ་བསྡད་པ་ཡིན་ན་ད། རྒྱུན་རིང་པོ་ཅིག་ལ་ང་ཚོ་ཚང་མ་ཅིག་ལ་རྗེས་ལུས་ཐེབས་ཀྱི་གནས་སྟངས་ཅིག་ཆགས་ཡོང་གི་རེད་བསམ་གྱི་འདུག་འདི་ལས་ད་ད་རེས་ཨ་ནི་ཁྱིམ་ཐོ་ཞིབ་བཤེར་གྱི་ལས་འཆར་འདི་བརྒྱུད་ནས་ཨ་ནི་ང་ཚོ་ལ་ད་གྲངས་ཐོ་ག་རེ་ཡིན་པ་དེ་ཅིག་གནང་ཐུབ་པ་ཡིན་ན་མ་འོངས་པ་ལ་ད་ང་ཚོ་དེ་ནས་ལྷན་ཁང་ཞིག་གི་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི་འདིའི་ཐོག་ལ་ལས་ཀ་འདི་ཚགས་ཚུད་པོ་བྱས་ཕུགས་རྒྱང་རིང་པོ་གི་ང་ཚོ་ཚང་མ་གི་ག་རེ་ལབ་དགོས་རེད། ལས་འཆར་སྒྲིག་ཡག་འདི་འདྲའི་ཐོག་ལ་ངས་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཚང་མས་ཀྱི་འདི་ཐོག་ལ་ཨ་ནི་ཤུགས་ཆེ་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། སྤྱི་ཡོངས་ཀྱི་ང་ཚོས་ད་ལྟ་སྐུ་ངོ་གི་འགྲེལ་བཤད་འདི་ཟབ་ཞིང་རྒྱས་པ་ཨ་ནི་ཁོ་དགོས་པ་རྒྱུ་མཚན་ཚང་མ་ཅིག་གསུངས་ཚར་དུས་འདི་སྒང་ལ་ཡང་ངས་བསྐྱར་ཟློས་ཅིག་མར་ཞུ་དགོས་མཐོང་གི་མི་འདུག་ལགས་སོ། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་འཕྲོད་བསྟེན་ལས་ཁུངས་ཀྱི་སྐུ་ཚབ་བྱས་ནས་བསྡད་ཆགས་པ་ཡིན། ང་ཚོ་འཕྲོད་བསྟེན་དྲུང་ཆེ་ཨ་ནི་དེ་རིང་ནས་ཁོང་གུང་སེང་ལ་ཕེབས་སོང་། ད་རེས་གོ་སྐབས་འདི་བརྒྱུད་ནས་ཨ་ནི་མང་ཚོགས་བོད་མི་སེར་སྐྱ་མང་ཚོགས་ཡོངས་ལ་ཨ་ནི་འབོད་སྐུལ་ཞུ་ཡ་ཞིག་ལ། ད་ལྟ་ཁྱིམ་ཐོ་ད་ལྟ་ཞིབ་བཤེར་དེ་གི་ཨ་ནི་ལས་རིམ་འདི་ལ་ཨ་ནི་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། དམིགས་བསལ་གྱི་ད་འདི་ནང་ལ་དྲི་བ་མང་པོ་ཡོད་རེད། དྲི་བ་དེ་ཚོ་ཚང་མ་ཨ་ནི་ཆད་ལུས་མེད་པ་ཨ་ནི་འདི་ལ་འཚེར་སྣང་མེད་པ་ད་གསང་བ་ཤོར་འགྲོ་གི་ལ་སོགས་པ་དེ་འདྲའི་དོགས་པ་ཅན་གནང་དགོས་ཡ་ཡོད་མ་རེད། གྲངས་ཐོ་དེ་ཚོ་ཆ་ཚང་ཏག་ཏག་ང་ཚོ་བོད་མིའི་སྒྲིག་འཛུགས་ལ་ཚུར་འབྱོར་བ་ཡིན་ན་མ་འོངས་པ་གི་ཨ་ནི་ལས་འཆར་སྒྲིག་ཡ་ལ་ང་ཚོ་ལ་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་རེད། དེ་ཞུ་ཡ་ཡིན། གོ་སྐབས་དེ་བརྒྱུད་ནས་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ། རྣམ་པ་ཚོའི་ངོས་ནས་ཡང་དྲི་བ་ཡོད་ན་ང་ཚོས་ལན་ཁ་ཤས་ཅིག་ཞུ། དེ་ནས་རྣམ་པ་ཚོ་ལ་ཡང་བཀའ་འདྲི་གནང་ཡ་གོ་སྐབས་ཕུལ་གྱི་ཡིན། སྐུ་ངོ་རྣམ་གསུམ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་ད་ལྟ་ཁྱིམ་ཐོ་ཞིབ་བཤེར་སྐོར་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་བཀའ་ཤག་སྐབས་གོང་མ་དང་ད་ལྟའི་བཀའ་ཤག་ངོས་ནས་ཁྱིམ་ཐོ་ཞིབ་བཤེར་དེ་ད་ལོ་མང་པོའི་སྔོན་ནས་མང་པོ་ཞིག་བསྡུས་རེད། དེའི་སྐོར་ལ་ད་དུང་ལས་དེ་ཆ་ཚང་ག་ཞིག་བསྡུ་མ་ཐུབ་རྒྱུ་རྐྱེན་འདྲ་ཞིག་ག་རེ་ལ་ཐུག་ཡོད་ན་ཞུ་ཡ་ཡིན། ད་ཕལ་ཆེར་ད་ལྟ་བཀའ་འདྲི་གནང་ཡ་དེ་མི་འབོར་ཞིབ་བཤེར་དང་འབྲེལ་བ་ཆགས་ཀྱི་ཡོད་ས་རེད། མི་འབོར་ཞིབ་བཤེར་དེ་དང་འདི་གཉིས་རྦད་ལོགས་ཀ་རེད། ཁྱིམ་ཐོ་གྲངས་བཤེར་ཟེར་ན་ཁྱིམ་ཚང་གཅིག་ཁྱིམ་ཚང་ག་ཚོད་འདུག་ཁྱིམ་ཚང་འདིའི་ནང་ལ་ཡང་མི་བསྡད་མཁན་ག་ཚོད་འདུག་དེ་རེད། ད་དེ་དེ་རིང་སང་ཉིན་རྒྱལ་ཁབ་དང་མངའ་སྡེ་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་ལས་འཆར་ཚོ་ལ་དགོས་མཁོ་དེ་རེད། ད་དེ་སྔ་གནང་བསྡད་པ་དེ་ཁོ་མི་འབོར་ག་ཚོད་འདུག་ལབ་ཡ་དེ་རེད། དེ་གཉིས་ལ་ཡང་ཁྱད་པར་ཆེན་པོ་ཡོད་རེད། བྱས་ཙང་དེ་བཀའ་ཤག་སྐབས་སྔོན་མ་ད་ལྟའི་བཀའ་ཤག་སྐབས་ལ་གནང་པ་འདི་གའི་འདི་མི་སྒྲིག་འཛུགས་གཅིག་གི་མི་འབོར་ཞིབ་བཤེར་དེ་རེད། ད་ལྟ་ང་ཚོ་སྤྱི་ཚོགས་ཞབས་ཞུའི་ལས་ཁུངས་ཤིག་གིས་བྱས་བསྡད་ཡ་འདི་ཁྱིམ་ཐོ་གྲངས་བཤེར་རེད། Household Listing ཟེར་འདི་ལ། Household Listing ལབ་ཡ་འདི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་བའི་སྐབས་ལ་ཨ་ནི་དེ་ལ་ཡང་དགོས་མཁོ་ཡོད་པའི་གནས་ཚུལ་འདི་གའི་འདི་མཁོ་སྒྲུབ་བྱེད་ཡ་ཅིག་རེད་ཞུ་ཡ་ཡིན། ཁོང་ཐུགས་རྗེ་གནང་། གོ་སྐབས་གནང་ཐུགས་རྗེ་གནང་། ད་ལྟ་བཀའ་འདྲི་ཞུ་ཡས་དེ་ད་ལྟ་ཁོང་ལ་ཡི་ད་ལྟ་Household Listing དེ་དང་ད་ཁྱིམ་ཐོ་ཞིབ་བཤེར་དེ་ལོགས་ཀ་རེད་གསུངས་ས། ད་ལྟ་ཅིག་གཞན་དག་ཅིག་གསུངས་ མ་རེད་མ་རེད་མ་རེད། ལགས། ཁྱིམ་ཐོ་ཞིབ་བཤེར་དང་Household Listing གཅིག་རེད། ཨ་ལས་ལགས་སོ། མི་འབོར་གྲངས་བཤེར་དེ་ལོགས་ཀ་རེད། ཨ་ལས་ལགས་སོ། སྤྱིར་བཏང་ནས་ད་ལྟ་ནང་སྲིད་ལས་ཁུངས་ཀྱི་ད་གྲངས་མཛོད་ཀྱི་ཁར་ནང་ལོགས་ལ་ཡ་ད་སྡོད་ཁྱིམ་གྱི་དཀའ་ངལ་འཕྲད་པ་དང་དེ་འདྲས་ཀྱི་ད་ཅིག་སྙན་ཞུ་བརྒྱབ་བཞག་པ་དེ་འདྲས་ག་ཚོད་འདྲ་བོ་ཅིག་ཡོད་ན་ལགས། སྡོད་ཁང་མེད་པའི་དཀའ་ངལ་ཡོད་པ་དེ་ཐོག་མ་ང་ནང་སྲིད་དྲུང་ཆེ་རྩིས་ལེན་པའི་སྐབས་ལ་2900ཙམ་ཅིག་ཡོད་རེད། ད་འདི་2900དེ་ག་འདྲས་རེད་ཤག་ཞུས་པ་འདྲ་བྱས་ན་ཁོ་སྡོད་ཁང་མེད་པའི་དཀའ་ངལ་ག་འདྲས་ཞིག་འདུག་འདི་ཡར་ཐོ་གཞུང་ཡར་འཁྱེར་ཤོག་ལབ་དུས་ཕལ་ཆེར་ལོ་15་20བསགས་སྐྱོར་ཚང་མ་སྡེབ་གཅིག་ལ་ཡར་འཁྱེར་ཡོང་འདུག་ད་འདི་ཞིབ་འཇུག་ཐེངས་དང་པོ་བྱས་གཉིས་པ་བྱས་གསུམ་པ་བྱས་ཨ་ནི་མི་མང་པོ་ཅིག་ད་ག་ས་ཕྱི་རྒྱལ་ལ་ཕྱིན་ཚར་བ་དང་མི་མང་པོ་ཅིག་ཁང་པ་རག་བསྡད་པ་དང་གནས་སྟངས་འདི་ལ་ལྟ་ནས་ད་ལྟའི་ཆ་ལ་ཨ་ནི་འདིའི་སྒང་ལ་ཡ་བོད་ནས་ཕེབས་པའི་བྱེས་འབྱོར་ཨ་ནི་དེ་ག་ནང་བཞིན་རྒྱ་གར་ནང་ལ་ཡ་ཁ་ཐོར་དེ་སྔ་ང་ཚོ་ཁ་ཐོར་འདི་འདི་ནང་ལ་བཅུག་ཡོད་མ་རེད། ཨ་ནི་ཁ་ཐོར་ཚང་མ་བསྡོམས་ནས་ད་2000ཙམ་ཞིག་ཡོད། འདིའི་ལས་གཞི་དེ་ཡང་ཁོ་གཞིས་སྤོའི་ལས་གཞི་ཞེས་བྱས་ནང་སྲིད་ནང་ལ་ད་གཞི་རྒྱ་ཆེན་པོ་ཅིག་ད་རིང་སང་ཉིན་འགྲོ་བསྡད་ཡ་དེ་རེད། ཅིག་ས་ཆ་ཐབས་ཤེས་བྱེད་ཡ་དང་ས་ཆ་ཁང་པ་རྒྱབ་ཡ་དང་ཁོ་སྡེ་ཚན་མང་པོ་ཅིག་གི་ནང་ལོགས་ལ་ལྷོ་ཕྱོགས་གཞིས་ཆགས་ལྔ་རེད། དབུས་གཞིས་ཆགས་གཉིས་རེད། དེ་གས་ཀྱི་ནང་ལོགས་ལ་ཡ་བྱས་བསྡད་ཡ་དེ་ཁྱིམ་ཐོ་འདི་གི་ཐོ་འདི་ང་ཚོ་ལ་ཡ་དེ་སྔ་ཡོད་པ་འདི་སྤུས་དག་པོ་མེད་པ་སོང་ཙང་ཕལ་ཆེར་2022ཀྱི་མཇུག་ནས་2023སྒང་ཚང་འདྲ་བོ་ཅིག་ང་ཚོ་ད་ག་རེ་ཟེར་ཞིབ་འཇུག་བྱེད་ཡ་རང་ལ་འགོར་བྱས་ནས་ད་ད་རིང་སང་ཉིན་ང་ཚོ་དེའི་གི་ཁང་པ་མེད་པའི་གི་ཐོ་གཞུང་འདི་གའི་འདི་ནང་སྲིད་ལས་ཁུངས་ལ་ཡ་ད་ཁ་གཙང་མ་བྱས་ནས་ཡོད་ཞུ་ཡིན། ད་དུང་ཡང་རེ་ཟུང་རེ་ཟུང་སླེབས་བསྡད་ཀྱི་འདུག་དེ་གའི་འདི་ད་ཡང་མི་ཚོགས་འདུ་ཚོགས་གྲོས་བསྡུར་བྱས་ནས་ཁོ་གཏན་འབེབས་བྱེད་དགོས་ཡ་ཅིག་རེད་བ་ཞུ་ཡ་ཡིན། ལགས་ཁོང་ལ་དེ་ནས་དྲི་བ་གཅིག་ཞུས་ཆོག་ཅིག་ད་ད་ལྟ་འདི་ཁྱིམ་ཐོ་ཞིབ་བཤེར་གྱི་ལས་གཞི་ད་ལྟ་དབུ་འཛུགས་གནང་རོགས། ད་འདི་ལས་གཞི་འདི་ག་ཚོད་བར་དུ་ཚར་ཡས་ཀྱི་འཆར་གཞི་བཏིང་གནང་གི་ཡོད་ན། ཨ་ནི་འདི་གྲུབ་པའི་རྗེས་སུ་འདི་གི་ད་ལས་འཆར་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་ག་འདྲས་འདྲ་བོ་ཅིག་ལ་ཕན་ཐོགས་བྱུང་གི་ཡོད་ན། འདི་གི་མི་མང་ལ་ཡང་ད་ཅིག་ཕན་ཐོགས་འདྲ་བོ་ཅིག་ག་རེ་ཡོང་གི་ཡོད་ན་འདི་ཅིག་ག་འདྲ་ཞིག་ ད་རྩ་བའི་ད་ཅི་ངས་ངོ་སྤྲོད་ནང་ལ་ཞུས་ཚར་བ་ཡིན། ཁྱིམ་ཐོ་གྲངས་བཤེར་ཞུ་ཡ་འདི་ཉིན་བརྒྱ་དུས་གཅིག་མ་རེད། མི་འབོར་གྲངས་བཤེར་ཞུ་ཡ་འདི་ཉིན་བརྒྱ་དུས་གཅིག་རེད། ང་ཚོ་འདི་2024་སྤྱི་ཟླ་2་པའི་ཚེས་17་18་ནས་ཟབ་སྦྱོང་འགོ་བཙུགས་ནས་དེ་ནས་ཉི་མ་གཉིས་གསུམ་ནང་ལོགས་ལ་གཞིས་ཆགས་སོ་སོ་གི་ནང་ལོགས་ལ་ཁྱིམ་ཐོ་གྲངས་བཤེར་ཞུ་མཁན་གྱི་ལས་བྱེད། ཡང་ན་ཨི་ནུ་མི་རེ་ཊར་ཁོ་རང་ཚོ་ཕྱིན་རྗེས་ནས་ཁ་ཤས་ལ་ཡ་ཉི་མ་14་འགོར་གྱི་རེད། ཁ་ཤས་ལ་ཉི་མ་20་འགོར་གྱི་རེད། གང་ལྟར་སྤྱི་ཟླ་3་པའི་གི་ཟླ་མཇུག་བར་དུ་སྒོ་ཕྱེ་ནས་བསྡད་ཀྱི་རེད། འདི་ཆ་ཚང་ཚར་བ་དང་ད་ད་ལྟ་བྱེད་ཡ་ཚང་མ་སྔོན་མ་ཡིན་ན་ང་ཚོ་ཤོག་གུ་འཁྱེར་བྱས་ནས་ཤོག་གུ་བྱེད་དགོས་ཡ་བྱེད་ཡོད་རེད་པ། ད་ཤོག་གུ་མ་ཡིན་པ་བྱས་ཨོན་ལའིན་སྒང་ལ་བྱེད་ཡ་བྱེད་ཨོཕ་ལའིན་གྱི་ཡོད་རེད། བྱས་ཙང་འདི་གཉིས་ཆ་ནང་ལ་སི་མཱར་ཊི་ཕོན་ནང་ལོགས་ལ་བྱས་ནས་འགྲོ། འདི་ཨིན་ཊར་ནེཊ་མེད་ས་དེ་ཚོ་ཡིན་ན་ཨོཕ་ལའིན་བྱས་ནས་ཡོང་། ད་ལྟ་ཨིན་ཊར་ནེཊ་ཡོད་ས་ཅིག་ལ་མར་ཕྱིན་པ་འདྲ་བྱས་ན་འདིའི་གི་ད་ཌེ་ཊ་ཨེ་ན་ལི་སིས་བྱེད་བསྡད་མཁན་ཉི་མ་ཉི་མ་གི་ད་ཕ་གི་ནས་ཐང་བསྡུ་གི་བསྡུ་གི་སྐབས་ལ་དེ་ཁེ་ལས་ཀྱི་སུས་གི་ནོར་སོང་སུས་གི་ནོར་མ་སོང་ལབ་ནས་ད་དེ་ནས་ལྟ་བསྡད་ཀྱི་ཡོད་རེད། ལྟ་བསྡད་དུས་སྐབས་ལ་ཁ་ཐུག་ཁ་ཐུག་ཨི་ནུ་མི་རེ་ཊར་དེ་འདྲ་ཅིག་གིས་ཁྱེད་རང་ཁྱིམ་ཐོ་གྲངས་བཤེར་བྱེད་མཁན་དེ་འདྲ་ཅིག་གིས་ནོར་སོང་ད་འདི་བྱེད་སྟངས་འདུག་སེ་མ་རེད་ད་ཟེར་བྱས་ནས་ཡང་ཁ་ཐུག་མར་སློབ་སྟོན་གནང་གི་ཡོད་རེད། དེ་ཚང་མ་བསྡུས་བྱས་ནས་རུག་རུག་ཅིག་ཟེར་དུས་ཨ་ནི་ཚང་མ་ཚར་བ་དང་སར་ཝར་གཅིག་གི་ནང་ལོགས་ལ་ང་ཚོ་TCRC་སར་ཝར་ནང་ལོགས་ལ་ཨ་ནི་སླེབས་ཡོང་གི་རེད། སླེབས་དུས་སྐབས་ལ་ད་འདི་མཇུག་སྒྲིལ་བ་རེད། ད་ཡང་མི་འབོར་གྲངས་བཤེར་འདྲ་བོ་བྱས་ན་ཉི་མ་གཉིས་གསུམ་ནང་ལོགས་ལ་ད་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་རྦད་ཚ་ཚ་འུར་འུར་བྱས་བྱས་བསྡུ་ཡ་ཅིག་རེད་པ། དེ་མ་རེད། དེ་ག་ལེ་ག་ལེ་བྱས་ནས་བྱས་ཡ་ཅིག་རེད། ད་མི་མང་ལ་ཁེ་ཕན་ག་རེ་ཡོད་རེད་ཟེར་ན་ངས་ཐེངས་གཅིག་དང་པོ་ཞུས་པ་ནང་བཞིན་རེད། འདས་པའི་ལོ་60་ནས། 1960་ནས་ད་ལྟ་བར་དུ་2024་བར་དུ་སྤྱི་ཚོགས་ཞབས་ཞུ་གི་ལས་ཀ་ལས་ཁུངས་བཞི་དེ་གིས་མང་པོ་ཞེ་པོ་ཅིག་བསྐྲུན་ཡོད་རེད་ད། ད་ཡིན་ན་ཡང་ད་ལྟའི་ཆ་ལ་རྒྱབ་ལོག་ཅིག་བལྟས་ན་ག་རེ་བྱས་ཡོད་རེད་ཟེར་ཡག་དང་། རེད་པ། ཨ་ནི་ག་འདྲས་བྱེད་དགོས་འདུག་ལབ་ཡ་འདི་གཉིས་དྲི་བ་གང་སླེབས་ཡོང་དུས་སྐབས་ལ་ག་རེ་བྱས་ཡོད་ལབ་ཡ་དེ་ད་བྱས་ནི་བྱས་ཡོད་རེད། ད་ལྟ་ཧྲ་ཐག་ཐག་ཆགས་བསྡད་ཤག་ཟེར་ཡ་ཅིག་མ་གཏོགས་གྲངས་ཐོ་མེད་པ། ད་མ་འོངས་པ་ག་འདྲས་བྱེད་དགོས་འདུག་ཟེར་ཡ་འདི་ད་ལམ་བུ་འདི་གྲངས་ཐོ་དང་ཁྱིམ་ཚང་གི་གནས་སྟངས་ལ་ཡང་ལྟ་གི་ལྟ་གི་བྱེད་དགོས་ཀྱི་ཡོད་དུས་ག་ལ་འདི་ཡང་ལམ་བུ་འདི་མེད་པ། སྐབས་ཐོག་སྐབས་ཐོག་ད་ལྟ་ཆོས་རིག་དྲུང་ཆེས་བཀའ་གནང་པ་ནང་བཞིན་སྐབས་ཐོག་སྐབས་ཐོག་ལ་ཡང་བརྡ་ཞིག་སར་ཀུ་ལར་ཞིག་བཏང་ཅིག་གསལ་བསྒྲགས་ཞིག་བཏང་ཅིག་འདི་འཁྱེར་ཤོག་འདི་འཁྱེར་ཤོག་ཟེར་ལབ་ཡ་ཞིག་མ་གཏོགས་པའི་དབུས་ལ་བསྡད་བྱས་ན་ད་འདི་བྱེད་དགོས་འདུག་འདི་བྱེད་དགོས་འདུག་འདི་བྱེད་དགོས་འདུག་ཟེར་ཡ་འདི་གནས་སྟངས་འདི་མེད་པ་རེད། ད་ཅི་ངས་གོང་དུ་ཞུས་པ་ཡིན། འཕྲོད་བསྟེན་ལས་ཁུངས་ཀྱིས་2017་ནས་བྱས་པ་འདི་དང་པོ་འདི་བས་མི་མང་པོ་སུན་སྣང་སྐྱེས་པ་རེད། ད་ད་ལྟ་ལྟ་ཡོང་དུས་སྐབས་ལ་འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་འདིའི་འོག་ནས་ལས་དོན་ཡག་པོ་ཞེ་པོ་འཆར་གཞི་བཏིང་ཐུབ་ཀྱི་ཡོད་རེད། འཕྲོད་བསྟེན་ལས་ཁུངས་ཀྱིས། རྣམ་པ་ཚོ་ངས་དཔེ་མཚོན་ཅིག་ཞུས་པ་འདྲ་བྱས་ན། སྨན་ཞབས་པ་སྐོར་སྐྱོད་ལས་གཞི་CCOCC། དེ་ག་ནང་བཞིན་ཕྲུ་གུ་ལོ་5་མ་འདབ་ལ་ཡ་ཁབ་རྒྱབ་ཡ། དེ་ག་ནང་བཞིན་བུད་མེད་ཀྱི་ན་ཚ་དང་འབྲེལ་བ་དེ་གའི་དེ་ཆ་ཚང་ག་ནས་འཆར་གཞི་འདི་ནས་ག་རེ་བཏིང་ཐུབ་ཀྱི་ཡོད་རེད་ཟེར་ན། ཨ་ནི་འཆར་གཞི་འདི་གའི་འདི་ཐོག་མར་ཁྱིམ་ཐོ་གྲངས་བཤེར་ཞུས་པ་ནང་བཞིན་ཁྱིམ་ཚང་ག་བ་ག་བ་ལ་ཨ་ནི་ད་ནད་པ་ལྷག་ཤག་སྨན་ཁང་ལ་བཅར་མ་དགོས་ཀྱི་ཨ་ནི་སྨན་ཞབས་པ་ཕ་གིའི་སྒོ་སྒོ་ལ་ཕྱིན་བྱས་བརྟག་དཔྱད་བྱེད་ཡ། སྨན་བཅོས་བྱེད་ཡ། ཨ་ནི་དེ་ནས་ཛ་དྲག་པོ་ཆགས་ཀྱི་ཡོད་ན་ཨ་ནི་སྨན་ཁང་གི་སྣུམ་འཁོར་སྐད་བཏང་བྱས་སྨན་ཁང་ཆེ་ས་ལ་སྐྱེལ་ཡ། དེ་གས་དེ་ཆ་ཚང་ང་ཚོ་ཡོང་ཡག་གི་རྒྱུ་དང་རྐྱེན་འདྲ་བོ་འདི་ཁྱིམ་ཐོ་གྲངས་བཤེར་བྱུང་བ་རེད། དེ་ནང་བཞིན་ཅིག་ང་ཚོ་སྤྱི་ཚོགས་ཞབས་ཞུ་ཞུ་མཁན་གྱི་སྡེ་ཚན་ཚང་མ་ལ་ཡང་གོ་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། སྐུ་ངོ་ལགས་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་ལྟ་གི་སྐུ་ངོ་ལགས་གོང་དུ་གསུངས་གནང་སོང་ཁྱིམ་གཞི་ཐོ་འགོད་དེ་བྱེད་ཡ་དེ་ཨ་ནི་ད་བོད་མི་སྒྲིག་འཛུགས་ཡིན་ན་རེད། ད་བོད་མི་མང་ཡིན་ན་རེད། ཚང་མ་ལ་ཕན་ཐོགས་གནང་གི་འདུག་ད་འདི་མིན་པའི་ད་ལྟའི་གི་གཞན་དག་ཅིག་ད་ལྟ་ང་ཚོའི་གི་ད་ཁང་པ་མེད་པའི་ད་གཞིས་ཆགས་ཁག་ལ་ཁང་པ་སྤྲད་ཡ་ཞིག་འདུག་ལགས། འདི་དང་ཡང་དམིགས་བསལ་གྱི་འབྲེལ་བ་ཆགས་ཀྱི་ཡོད་ན་མེད་ན། ཡང་ད་རེས་ཀྱི་ཁྱིམ་ཐོ་དེ་ཡར་བསྡུས་བྱས་ཡང་ལྷག་པ་དང་དེ་འདྲས་བྱུང་བ་ཡིན་ན་དེ་ཚོ་ཡང་གཞིས་ཆགས་ཡིན་ན་རེད། ཁང་པ་མ་རག་ཡོང་དེ་ཚོ་ལ་ཡང་སྤྲད་ཡག་གི་འཆར་གཞི་འདྲ་བོ་དང་དེ་འདྲས་ཡོད་ན་ག་འདྲས་ཡོད་ན་ཅིག་ཞུ་ཡིན། ངས་ཕན་ཆད་ཞུས་པ་ནང་བཞིན། ཁང་པའི་གི་གནས་སྟངས་འདི་ནང་སྲིད་ལས་ཁུངས་ཀྱི་ལས་འཆར་ཆེ་ཤོས་ཅིག་2022 23 24། ད་2022 23་ནང་ལ་ཡ་ཞིབ་བཤེར་སྐོར་ར་ཞུས་མ་ཚར་ནས་ལས་པ་རེད། ད་ལྟའི་ཆ་ལ་ད་རེ་ཟུང་རེ་ཟུང་དེ་བ་ལ་ཡ་ཞེ་པོ་ཅིག་གི་ཁུག་ཀྱོག་ལ་བསྡད་ནས་མ་གོ་མ་ཐོས་ནས་ལྷག་ཡོད་ན་མ་གཏོགས་པའི་ད་ཕལ་ཆེར་བོད་མི་དེ་སྔ་1959་ལ་སླེབས་བྱས་རྒྱ་གར་ཁང་གླ་ཡུལ་མི་ཁང་གླ་ལ་ཡ་བསྡད་བསྡད་མཁན། ཡང་མིན་ན་བོད་ནས་ཕེབས་པ་ ཨ་ནི་ཅིག་ཁང་གླ་ལ་བཞུགས་བསྡད་མཁན་ཕལ་ཆེར་ལྷག་མེད་བསམ་བསམ་འདྲ་བོ་ཅིག་རེད། ནང་སྲིད་ལས་ཁུངས་ཀྱིས་ད་ཕལ་ཆེར་འདི་སྒང་ལ་ལོ་གཉིས་ཀྱི་ནང་ལོགས་ལ་ཡ་དེ་སྔ་ཡོད་པའི་ཐོ་འདི་གས་དེ་ཞིབ་འཇུག་ཞུ་ཡ། ཨ་ནི་གསར་པ་ཡ་བསྡུ་ལེན་བྱེད་ཡ། ས་གནས་འགོ་འཛིན་ལ་ཡ་ཐེངས་མང་པོ་ང་ཚོས་གསལ་བསྒྲགས་བྱས་བྱས་ནས་ཨ་ནི་ཐོ་འདི་གས་དེ་ཡར་བསྡུ་དུས་ལས་གཞི་འདིའི་ནང་ལོགས་ལ། གནས་སྟངས་འདི་ཡང་ང་ཚོ་ལ་ཡང་ཁ་གསལ་པོ་ཅིག་ད་ཆགས་ཡོང་གི་རེད། དེ་ཡིན་ན་ཡང་དེ་ལས་ལྷག་ཅིག་ག་རེ་ཆགས་ཀྱི་རེད་ཟེར་ན། ང་ཚོ་འདིའི་གི་ལས་གཞི་གི་ཆེད་དུ་ད་ཅི་སྐུ་ངོ་འཆི་མེད་ཚེ་དབྱངས་ལགས་ཀྱིས་གསུངས་པ་ནང་བཞིན་ལས་གཞི་རེ་རེ་ལ་ཡང་གསལ་བསྒྲགས་རེ་རེ་བཏང་དགོས་འདུག་ཟེར་ལབ་ཡ་དེ་དེ་རེད། ད་ང་ཚོའི་གི་ཁྱིམ་ཐོ་གྲངས་བཤེར་གྱི་ནང་ཧ་གོ་གི་མེད་དུས་སྐབས་ལ་ད་ཕལ་ཆེར་ས་གནས་འགོ་འཛིན་ཚོ་ལ་ཡང་གསལ་བསྒྲགས་ཐེངས་གསུམ་བཞི་དེ་འདྲས་ང་ཚོ་བཏང་དགོས་ཁེལ་བ་རེད། ཡིན་ནའི་ད་ལྟའི་ཆ་ལ། སྡོད་ཁང་བཟོ་ཡག་གི་དང་སྡོད་ཁང་གི་ཆེད་དུ་ས་ཆ་ཕུལ་ཡག་དེ་གས་དེ་ང་ཚོ་ད་ཐོ་གཞུང་དེ་གས་དེ་ང་ཚོ་གཏན་འཁེལ་ཚར་བ་ཡིན་ཞུ་ཡ་ཡིན། སྐུ་ངོ་དེ་ནི་བཀའ་འདྲི་མཐའ་མ་ཞུ་ཆོག་ད་ལྟ་ཁྱིམ་ཐོ་ཞིབ་བཤེར་འདིའི་ནང་ལོགས་ལ་ད་གནས་ཚུལ་གཙོ་བོ་གཙོ་བོ་འདྲ་བོ་ཅིག་ག་རེ་མཁོ་སྒྲུབ་གནང་གི་ཡོད་ན། ཨ་ནི་ཡང་དེ་གི་བརྒྱུད་ནས་ལས་གཞི་དེ་གི་བརྒྱུད་ནས་འདི་སྔོན་ལ་ད་ལྟ་ཕྱི་རྒྱལ་ཁག་ལ་ཕེབས་བྱས་ཡང་གཞིས་ཆགས་འདུག་བ་ལ་སོ་སོའི་གི་ད་ཐོབ་ཐང་འཇུས་བསྡད་མཁན་དེ་འདྲ་ཡོད་པ་ཡིན་ན། འོ་དེ་འདྲའི་གི་དཀའ་ངལ་ཅིག་ཡོད་དེ་དུས་ཡང་འདི་སེལ་ཡས་ལ་ཕན་གྱི་ཡོད་ན་ལ་འདི་ཅིག་ག་འདྲ་ཞུ། ད་ལྟའི་ཆ་ལ་དྲི་བ་ག་ཚོད་ཡོད་རེད་ལབ་ཡ་ཅིག་ཡོད་རེད་པ། དྲི་བ་འོ་ཙམ་མང་པོ་ཡོད་རེད། ག་རེ་ཟེར་ན་ཐོག་མར་ང་ཚོ་དྲུང་ཆེ་བཞི་ཚོགས་པ་བྱས་ལ་ཨ་ནི་ཆུ་རིག་དགོས་མཁོ་ག་རེ་རེད་ཤག་ནང་སྲིད་དགོས་མཁོ་ག་རེ་རེད་ཤག་ཤེས་རིག་དགོས་མཁོ་ག་རེ་ཤག་འཕྲོད་བསྟེན་དགོས་མཁོ་ག་རེ་ཤག་འདི་ཅོག་ཙེ་གཅིག་གི་སྒང་སྤུངས་ཡོང་དུས་ལས་ཁུངས་བཞི་གི་དགོས་མཁོ་དེ་སོ་སོའི་གི་དགོས་མཁོ་དེ་ག་ལ་གང་འཚམ་མང་པོ་ཡོད་རེད། ད་འདི་མཁོ་བསྡུ་དུ་བཏང་ཉུང་དུ་བཏང་བཏང་བྱས་ནས་མཐའ་མའི་དོན་ལ་དྲི་བ་གང་ལ་གང་འཚམ་ད་འབྲེལ་བ་ཡོད་དང་འབྲེལ་བ་མེད། སློབ་ཕྲུག་གཅིག་ལ་ཡང་གཞིས་ཆགས་ཀྱི་དྲི་བ་ཆ་ཚང་སླེབས་ཀྱི་མ་རེད་པ། དགེ་འདུན་པ་གཅིག་ལ་གཞིས་ཆགས་ཀྱི་དྲི་བ་ཚང་མ་སླེབས་ཀྱི་མ་རེད་པ། དེ་ཟེར་དུས་སྐབས་ལ་ཨ་ནི་ཡང་གཞིས་ཆགས་པའི་ཞིང་པ་གཅིག་ལ་ཨ་ནི་སློབ་ཕྲུག་དང་དགེ་འདུན་པའི་གི་དྲི་བ་དེ་སླེབས་ཀྱི་མ་རེད་པ། དེ་གས་དེ་ཁོ་དྲི་བ་དེ་ཡང་མ་འདྲ་མ་འདྲ་ཡོད་པ་མ་གཏོགས། དེ་ལས་དྲི་བ་ཨོ་ཙམ་མང་པོ་ཡོད་རེད། དེ་ཡིན་ནའི་འབྲེལ་བ་སུ་ལ་ག་རེ་ཆགས་ཀྱི་འདུག་དེ་གས་དེ་གཅིག་ཆགས་འགྲོ་གི་རེད། གཉིས་པ་དེ། དྲི་བ་གཉིས་པ་དེ་ངས་ཡག་པོ་ཞིག་དྲན་མ་སོང་། ཨོ་ད་ངས་དྲན་སོང་། ད་འདི་ཐོ་དེ་ང་ཚོ་གསལ་པོ་སླེབས་ཀྱི་རེད། ད་འདི་དངོས་ཡོད་གནས་ཚུལ་རེད། ད་འདི་བྱས་ནས་ད་ལྟ་ས་ཁང་གི་སྒྲིག་གཞི་འདི་བསྐྱར་བཅོས་ཕྱིན་པ་རེད། ས་ཁང་སྒྲིག་གཞི་ནང་ལོགས་ལ་ཡ་ལོ་གཉིས་ཀྱི་ནང་ལོགས་ལ་ཟླ་བ་གཅིག་ཨ་ནི་སོ་སོ་ཚུར་ལོག་བསྡད། ཨ་ནི་ང་ཚོ་གཞིས་ཆགས་སོ་སོ་གི་ཅིག་ལས་འགུལ་མང་པོ་ཅིག་གི་ནང་ལ་མཉམ་ཞུགས་བྱེད་དགོས་ཀྱི་རེད། དེ་ལ་ཡང་ཚོགས་ཆེན་བྱུང་བ་འདྲ་ཅན་ཚོགས་ཆེན་ཕུལ་དགོས་ཀྱི་ཡོད། དེ་གས་དེ་ཁྲིམས་དང་སྒྲིག་གཞི་ཆ་ཚང་འཁུར་གྱི་ཡོད་ན་ཡར་བསྡུ་བྱེད་སྟངས་མེད་པ་ཞིག་རེད། ད་འདི་མེད་པ་བྱས་བྱས་ནས་ཨ་ནི་འཇུས་བསྡད་ན་ང་ཚོའི་ཉི་མ་གཅིག་རྒྱ་གར་གཞུང་གིས་འདིའི་སྒང་ལ་ཡང་བཀའ་མོལ་གནང་མདོག་ཁ་པོ་རེད་བསམ་གྱི་འདུག་བྱས་ཙང་འདི་གས་དེ་ཁོ་རྩ་བའི་གནས་ཚུལ་འདི་གས་དེ་ཧ་གོ་གི་རེད། དེ་ཡིན་ནའི་འདིའི་རྗེས་ལ་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་དེའི་སྐོར་ལ་དམིགས་བསལ་ང་ཚོ་འབུར་དུ་བཏོན་གྱི་གང་ཡང་མེད། ད་ཕལ་ཆེར་ཚར་ཡིན་ས་རེད་ར། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ང་ཚོའི་ངོས་ནས་ད་སླེབས་ལ་ཉེ་བའི་ལོ་གསར་ལ་ཡ་བོད་མི་ཚང་མ་ཨ་ནི་སྐུ་གཟུགས་བདེ་ཐང་དང་ཨ་ནི་དེ་ག་ནང་བཞིན་བསམ་དོན་ཆོས་བཞིན་འགྲུབ་པའི་ང་ཚོའི་ཨ་ནི་སྤྱི་ཚོགས་བདེ་དོན་སྒང་དང་ཨ་ནི་སྤྱི་མཐུན་ཡོང་བའི་གི་ཡ་སྨོན་འདུན་ཞུ་གིན། ཐུགས་རྗེ་ཆེ་གནང་།